ཀྱི་ཨ་ནི་ལྷག་དཀར་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་རྣམ་པ་ཚོ་ལ་ཡ་གཏམ་བཟང་ཞུ་ཡ་དང་གཏམ་བཟང་ཅིག་ཡང་གཏམ་བཟང་འདི་ག་རེ་ཡིན་ལབ་ན་ཚོང་གི་སྐད་ཆ་གང་ཡང་མེད། ད་ག་ནང་བཞིན་གྱི་ཡང་ཨ་ནི་གསལ་བསྒྲགས་གལ་ཆེན་པོ་འདི་གི་དཔེ་དེ་ཡང་ཨ་ནི་ཅིག་ཞུ་འདི་གི་ཞུ་ཡ་མེད། ཡིན་པ་ཡིན་ནའི་ལས་ཨ་ནི་གཙོ་བོ་དེ་ག་རེ་ཡིན་པ་ཞུ་བ་ཡིན་ན་ཨ་ནི་ད་རིང་ང་ཚོས་ཨ་ནི་དུས་ཚོད་མང་པོ་ཅིག་འདུག་སེ་བྱས་ནས་རེ་བ་ཞུས་པ་ནང་བཞིན་བྱས་ད་རིང་རེ་བ་དེ་འདུག་སེ་བྱས་ནས་འགྲུབ་པ་འགྲོ་བྱུང་སོང་། འདི་ག་རེ་ཡིན་པ་ཞུས་པ་ཡིན་ན་ཨ་ནི་དེ་སྔོན་ང་ཚོས་ཨ་ནི་ང་རང་ཚོའི་གི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཡ་འདུག་སེ་བྱས་ནས་རེ་བ་ཕུ་ཚུགས་བཏབ་པ་ནང་བཞིན་བྱས་ཨ་ནི་ད་རིང་རིན་པོ་ཆེ་གིས་འདུག་སེ་བྱས་ནས་ང་ཚོའི་གི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཁ་བའི་གཅེས་ནོར་གྱི་ངོས་ནས་ཨ་ནི་རེ་བ་ཕུ་ཚུགས་བཏབ་པ་ནང་བཞིན་བྱས་ཨ་ནི་ཞལ་བཞེས་ཟབ་མོ་ཐོབ་བྱས་ཨ་ནི་སང་ཉིན་ཕྱི་ཟླ་10པའི་ཚེས་24་རེས་གཟའ་ཕུར་བུ་ཉིན་རྒྱབ་ཆུ་ཚོད་2པ་ནས་4པ་བར་དུ་ལ་རེད་བ། ཨ་ནི་རིན་པོ་ཆེ་གི་སྐུ་ཚེའི་མྱོང་བ་ལས་འཕྲོས་ཏེ་ནང་ཆོས་ཀྱི་སྙིང་པོ་ལེན་ཚུལ་ཟེར་ཡ་ཅིག་གི་བརྗོད་གཞི་དེའི་ཐོག་ལ་ཡ་རིན་པོ་ཆེ་གིས་འདུག་སེ་བྱས་ནས་བཀའ་སློབ་གནང་ཡ་རེད། ད་དེ་འདྲས་སོང་ཙང་རིན་པོ་ཆེ་ལྟ་བུ་འདྲ་བོ་ཅིག་མཚོན་པ་ཡིན་ན། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཙམ་མིན་པ་ད་ག་ནང་བཞིན་ཕྱིའི་རྒྱལ་ཁབ་དང་ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་ལྷག་པར་དུ་མཐོ་རིམ་སློབ་གྲྭ་གཙུག་ལག་སློབ་གྲྭ་ཆེན་པོ་མང་པོ་ཞིག་ནང་ལ་ཡ་ཨ་ནི་ཚད་མཐོ་པོའི་གདེང་འཇོག་ཐོབ་པའི་གི་མཁས་དབང་ཨ་ནི་ཕུལ་དུ་བྱུང་བ་ཞིག་རེད། དེ་འདྲས་སོང་ཙང་དེ་རིང་གི་ལས་རིམ་དེའི་ཐོག་ལ་ཡ་རྣམ་པ་ཚོས་ཨ་ནི་སང་ཉིན་ཨ་ནི་ཉིན་རྒྱབ་ཆུ་ཚོད་2པ་ནས་4པ་འདུག་སེ་ང་ཚོས་གོ་སྒྲིག་ཞུ་གི་ཡོད། དེ་འདྲས་སོང་ཙང་རྣམ་པ་ཚོ་གང་མང་མང་གང་ཅག་ཅག་སྔ་ཙམ་ནས་ཕེབས་རོགས་གནང་། ཡང་དེ་མ་ཕེབས་པ་ཡིན་ན་ཡང་ཅིག་བཞུགས་སའི་ཐོག་ནས་འདུག་སེ་དཀའ་ངལ་ཏན་ཏན་འཕྲད་སྲིད་པ་རེད། བྱས་ཙང་རྣམ་པ་ཚོ་གང་སྔ་ཕེབས་པ་ཡིན་ན་ཨ་ནི་བཞུགས་ས་དེ་ཚོ་ཡག་ཡག་རག་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སང་ཉིན་ང་ཚོ་མཇལ་ཡོང་།